གཟའ་སྤེན་པའི་ཉིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་སྲི་ཞུའི་ལས་བྱེད་ཚོར་ད་རེས་གསུང་བཤད་ལས་རིམ་ནང་དོལ་རྒྱལ་སྐོར་གསུང་བཤད་གནང་འདུག་གསུང་བཤད་གནང་མཁན་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེ་བློ་བཟང་སྦྱིན་པ་ལགས་གདན་ཞུ་གནང་ཡོད་པ་རེད། 1933་ལོ་ལ་རྒྱལ་བ་སྐུ་གོང་མ། རྒྱལ་བ་སྐུ་གོང་མ་ཞིང་ལ་ཕེབས་པའི་རྗེས་ལ། ཨ་ནི་དོལ་རྒྱལ་བསྟེན་གསོལ་དེ་ཁྱབ་སྤེལ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས། ཨ་ནི་ད་ང་མདོ་སྨད་ཁུལ་ལ་དམིགས་བསལ་གྱི་ཞུ་ཡ་མེད་དེ། ཡིན་ནའི་ཁམས་ཕྱོགས་དང་བོད་ཀྱི་དབུས་ཁུལ་ས་ཁུལ་མང་པོའི་ནང་ལོགས་ལ། ཨ་ནི་གང་ལྟར་དོལ་རྒྱལ་དེ་ཁྱབ་སྤེལ་ཤུགས་ཆེ་རུ་ཕྱིན་པ་ཙམ་གྱིས། སྔ་འགྱུར་རྙིང་མའི་བའི་བྲིས་པ་དང་སློབ་དཔོན་རིན་པོ་ཆེ་ད་བོད་གངས་ཅན་ལྗོངས་ལ་ལྷག་པར་དུ་བཀའ་དྲིན་ཆེ། དེའི་སྐུ་བརྙན་མང་པོ་ཅིག་ག་ཚོད་མེ་སྲེག་བཏང་བ་དང་ཆུ་ལ་གཡུགས་པ་དང་། གང་ལྟར་བཤིག་པ་དང་། ད་ག་ནང་བཞིན་གྱི་ཅིག་པདྨ་བཀའ་ཐང་ལ་སོགས་པ་དེ་མེ་སྲེག་དང་ཆུ་ལ་གཡུགས་པ། དེ་འབད་རྩ་ཁོ་རེ་དྲངས་ན་ཕན་ཡོན་མེད་པའི་མེ་རབ་ཏུ་ཟིན་ནས་ཁྱབ་སྤེལ་བྱས། ལྡེབས་རིས་ཁག་ལ་རྙིང་མའི་གི་ཞི་ཁྲོའི་ལྷ་ཚོགས་ཡོད་པ་དེ་གའི་ཚང་མ་ལ་བསུབ། བྱས་ནས་འདི་བྱས་ཡོང་དུས། གང་ལྟར་བོད་པ་ནང་ཁུལ་ལ་འདི་སྐབས་དེ་དུས་རྙོག་དྲ་ཆེན་པོ་ཞེ་པོ་ཅིག་རེད། དེ་རིང་ཁ་སང་སུ་ར་བྱས་ནས་སྐབས་དེ་དུས་ད་གཅིག་བྱས་ན་ད་རླུང་འཕྲིན་དང་ད་ང་ཚོ་ཨི་མེལ་ལ་སོགས་པ་ཁ་པར་ལ་སོགས་པ་དེ་འདྲ་ཡོད་མ་རེད་མ་གཏོགས་ཞེ་པོ་ཅིག་དེ་རྙོག་དྲ་ཆེན་པོ་ཅིག་ཆགས་པ་ཅིག་འདི་བྱས། དེ་བྱེད་དུས་བསྟན་པ་ནང་ལོགས་ལ་མ་མཐུན་པ་ཅིག་ཆགས། བཅོམ་ལྡན་འདས་ཀྱི་རྗེས་འཇུག་གཅིག་གྱུར་ཡིན་པ་ཅིག་འདི་ནང་ལོགས་ལ་མ་མཐུན་པ་ཅིག་བཞག་དེ་ནས་མར་མར་དེད་ཡོང་དུས། ཨ་ནི་འདི་རྗེས་འཇུག་ནང་ལོགས་ལ་མི་མང་ཡོང་གི་རེད་པ། མི་མང་ནང་ལོགས་ལ་གཅིག་གིས་གཅིག་ལ་ཡིད་མ་ཆེས་པ། གཅིག་གིས་གཅིག་ལ་མ་དགའ་བྱས་རེད། གང་ལྟར་འདི་གི་རྐྱེན་པས་བོད་མི་སྤྱིའི་གི་ནུས་པ་དེ་དང་འདི་གང་ལྟར་རྡོག་མ་སྒྲིལ་བ་བྱས་ནས་ནུས་པ་དེ་ཁ་བྲལ་འགྲོ་ཡ་ཅིག་ནུས་པ་དེ་དུམ་བུར་མང་པོ་ཅིག་ལ་ཆགས། དེ་འདྲ་ཞིག་བྱས་ནས་འདིའི་རྒྱུ་མཚན་གྱི་ཐོག་ནས་དམ་དྲག་གནང་དགོས་ཡ། རྒྱུ་མཚན་གཅིག་དེར་བསྟན་པ་སྤྱི་ལ་གནོད་ཀྱི་འདུག་ཟེར་ཡ་དེ་དེ་རེད། ད་ཁོ་རང་ཚོའི་ངོས་ནས་ཡ་མཚན་ཤོས་ཅིག་ལ། དགེ་ལུགས་པ་གཅིག་གིས་རྙིང་མ་ལ་སོགས་པ། ད་ས་སྐྱ་དང་བཀའ་བརྒྱུད་ལ་སོགས་པ་ཆོས་ལུགས་ཅིག་བྱས་པ་ཡིན་ན་གནོད་ཀྱི་འདུག་བྱས་ཏེ། དོལ་རྒྱལ་གྱི་ཚར་གཅོད་ཚོགས་འདུ་བྱེད་ཀྱི་རེད། བྱས་ཏེ་འདི་བཤད་ནས་ད། དགེ་ལུགས་པ་གཅིག་གིས་ཆོས་ལུགས་གཞན་དག་ལ་ཅིག་བྱས་ན་མ་འགྲིག་པའི་བཟོ་འདྲ་ཅིག་འདི་བཤད་བསྡད་ཀྱི་ཡོད་རེད་པ། དེ་ཡི་ཏོག་ཙམ་འགལ་བ་ཆེན་པོ་ཅིག་རེད་བསམ་གི། དགེ་ལུགས་པ་བསྟན་པའི་བདག་པོ་དེ་རྗེ་ཙོང་ཁ་པ་ཆེན་པོ་རེད། རྗེ་ཙོང་ཁ་པ་ཆེན་པོས་ཀྱི་དགེ་ལུགས་པའི་བསྟན་པ་དེ་མ་དར་གོང་ལ་རྙིང་མ་དང་བཀའ་བརྒྱུད་ས་སྐྱ་བཅས་དེ་ནས་བཀའ་གདམས་པ་དེ་དར་བ་རེད་པ། དེ་དར་དུས་རྗེ་རིན་པོ་ཆེ་གིས་རང་ཉིད་ཀྱི་དཔེར་ན། དབུ་སྐྲ་གཙུག་ཕུད་བཞེས་ནས་ད་དགེ་བསྙེན་གྱི་སྡོམ་པ་བཞེས་ས་གཅིག་ས་སྐྱ་བླ་མ་ཅིག་ཆགས་བསྡད་པ་རེད། ད་ག་ནང་བཞིན་གྱི་ཅིག་རྗེ་ཙོང་ཁ་པ་ཆེན་པོས་རང་ཉིད་ཀྱི་དགེ་སློང་གི་སྡོམ་པ་ཞུ་ས་དེ་ས་སྐྱའི་བླ་མ་ཅིག་ཆགས་བསྡད་པ་རེད། ད་ག་ནང་བཞིན་གྱི་ཅིག་ནས་དཔལ་ཀརྨ་པ་རོལ་པའི་རྡོ་རྗེ་སྐུ་ཕྲེང་བཞི་པ་དེའི་དྲུང་ནས་དགེ་བསྙེན་གྱི་སྡོམ་པ་བཞེས་པ་རེད། ད་ག་ནང་བཞིན་གྱི་ཅིག་ནས་འབྲི་གུང་བཀའ་བརྒྱུད་དེ་འདྲ་སྐྱེས་ཆེན་གྱི་དེ་འདྲའི་དྲུང་ནས་ཐེག་པ་ཆེན་པོའི་གི་སེམས་བསྐྱེད་ཀྱི་སྡོམ་པ་བཞེས་པ་གནང་དང་། ད་ག་ནང་བཞིན་གྱི་ཅིག་ནས་ད་ལྟའི་འདི་རི་བོ་དགེ་ལུགས་པ་ཐུན་མོང་མ་ཡིན་པའི་དཔལ་རྡོ་རྗེ་འཇིགས་བྱེད་ཟེར། རྡོ་རྗེ་འཇིགས་བྱེད་ཀྱི་འདི་བཀའ་དབང་ཞུ་ས་དེ་ས་སྐྱའི་བླ་མ་ཅིག་རྩ་ནས་མར་ཅིག་ནས་ཞུས་པ་གནང་ཡོད། ད་ག་ནང་བཞིན་གྱི་རྗེ་ཙོང་ཁ་པ་ཆེན་པོའི་གི་ད་གཞུང་བཀའ་པོད་ལྔའི་ཁོངས་ནས་མར་དགེ་རྒན་གྱི་སློབ་ཁྲིད་གནང་ས་གཙོ་བོ་དེ་རྗེ་བཙུན་རེད་མདའ་པ་ཞེས་ཏེ་ད་ས་སྐྱའི་སྐྱེས་ཆེན་མཁས་གྲུབ་གཉིས་ལྡན་གྱི་སྐྱེས་ཆེན་བསམ་གྱིས་མི་ཁྱབ་པ་བྱུང་ཡོད། ཁོང་དྲུང་ནས་མར་གསན་པ་གནང་བ་རེད། དེ་ནས་རྙིང་མའི་གི་ཕྱོགས་ནས་གྲུབ་ཆེན་ལས་ཀྱི་རྡོ་རྗེ་ཞེས་དེའི་དྲུང་ནས་ད་ཅིག་ནས་སྙན་བརྒྱུད་དང་ལམ་རིམ་ལ་སོགས་པ་དེ་མང་པོ་ཞིག་མར་གསན་བཞེས། རྡོ་རྗེ་ཞེས་དེའི་དྲུང་ནས་ད་ཅིག་ནས་སྙན་བརྒྱུད་དང་ལམ་རིམ་ལ་སོགས་པ་དེ་མང་པོ་ཞིག་མར་གསན་བཞེས་གནང་། ལྷག་པར་དུ་ཁོང་གིས་ལུང་བསྟན་པ་ནང་བཞིན་བྱས་ནས་ད་ལྟ་རི་བོ་དགེ་ལྡན་ག་ཤོག་ད་དགེ་ལུགས་པ་ཟེར་ཡ་དེ་ཐ་སྙད་དགེ་ལུགས་པ་ཟེར་གྱི་ཡོད་ནའི་རེད། དགེ་ལྡན་པ་ཟེར་གྱི་ཡོད་ནའི་རེད། དེ་ཐ་སྙད་དང་གནས་དེ་ཚང་མ་ལ་ལུང་བསྟན་ནས་ཁོང་གིས་ལུང་བསྟན་པ་གཞིར་བཟུང་བྱས་ནས་རྗེ་རིན་པོ་ཆེ་གིས་འདུག་སེ་གནང་བ་རེད། དེ་བྱེད་དུས་གང་ལྟར་རྗེ་རིན་པོ་ཆེ་མ་ཕེབས་གོང་ལ་ས་སྐྱ་རྙིང་མ་བཀའ་བརྒྱུད་བྱས་ཇོ་ནང་བྱས་དེ་ནས་བུ་སྟོན་དེ་ཚོ་ཕེབས་ཡོང་དུས་དེ་ཚོའི་བླ་མ་150་ཙམ་ཅིག་རྗེ་རིན་པོ་ཆེ་གིས་བསྟེན་པ་གནང་བ་རེད། དགེ་ལུགས་པའི་བསྟན་པའི་བདག་པོས་ཆོས་ལུགས་ཚང་མ་གཅིག་ཏུ་གཟིགས་ནས་གང་ལྟར་སྟོན་པ་བཅོམ་ལྡན་འདས་ཀྱིས་མར་གསུངས་བཞག་པ་ཆོས་ལུགས་གཅིག་གྱུར་ཅིག་ལ་གཟིགས་ནས་ཆོས་ལུགས་འདི་གས་དེ་ལ་བླ་མ་འདི་གས་དེ་150་ཙམ་ལ་བསྟེན་ནས་ཉམས་ལེན་གནང་མཁན་གཅིག་གིས་དེ་རྗེས་འཇུག་ཡིན་ཟེར་མཁན་འདི་ཚོས་ཨ་ནི་ཕར་ཚུར་གཅིག་གཅིག་བསྟེན་པ་ཡིན་ན་གནོད་ཀྱི་རེད་ཟེར་ཡ་དེ་ཁོ་ནང་དོན་གྱི་ནང་འགལ་ཆེན་པོ་ཞེ་པོ་ཅིག་ང་རའི་ངོས་ནས་དྲན་ན་འདུག་སེ་མཐོང་གི། རེད། དེ་ནས་སྐྱབས་མགོན་རིན་པོ་ཆེ་གཞིས་ཆགས་ཁག་ལ་མང་པོ་ལ་ཆིབས་བསྒྱུར་གནང་དུས་སྤོ་བོ་རྨོ་བོ་དང་ནད་པ་དེ་འདྲ་མང་པོ་ཅིག་ཡར་ད་མཇལ་ཁ་བྱས། བཅར་བའི་ཁ་ཐུག་དེ་ཁོ་ཚོས་ནས་ཞུ་ཡག་དེ་ཕལ་ཆེར་ཅིག་མང་པོ་ཅིག་གིས་དོལ་རྒྱལ་གྱི་ཐོག་ལ་གནོད་པ་ཡོང་གི་འདུག་དོལ་རྒྱལ་གྱི་ཐོག་ལ་འཚུབ་ལྷུང་ཡོང་གི་འདུག་དོལ་རྒྱལ་གྱི་ཐོག་ནས་བར་ཆད་ཡོང་གི་འདུག་ཟེར་ཏེ་བླ་མ་དེ་འདྲའི་ཁག་ལ་ཨ་ནི་མོ་བརྒྱབ་པ་དང་ཨ་ནི་སྐྲ་སྤོས་པ་ལ་སོགས་པ་དེ་འདྲ་ཡོང་དུས་དེ་འདྲ་ཡོང་གི་འདུག་ཟེར་ཏེ་དེ་གནས་སྟངས་ཞུ་མཁན་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ད། དེ་ཡོང་བའི་གི་ཐོག་ནས་ད་བསྟན་པ་སྲུང་མཁན་ཡིན་ཟེར་བསྟན་པའི་གི་འདི་སྲུང་མཁན་ཅིག་ཡིན་ན། དེ་གི་དེ་ལ་མི་གནོད་མ་བྱེད་པའི་གྲོགས་དང་འཕྲིན་ལས་བྱེད་དགོས་ཡ་ཅིག་རེད་དེ། ད་གནོད་པ་སྐྱེལ་གནོད་པ་སྐྱེལ་བའི་ནང་ལོགས་ནས་སྤོ་བོ་རྨོ་བོ་དང་མི་རྒན་གོག་དང་ཉམ་ཐག་རིགས་ལ་བྱས་པ་དེ་ཁོ་བསྟན་པ་སྲུང་མཁན་ཅིག་ཡིན་དང་བསྟན་པའི་ག་འདྲས་ཡིན་མིན་དེ་ད་ང་རང་ཚོས་སྤྱིར་བཏང་གི་རོབ་རྩིས་བྱས་ན་ཚོད་ཐིག་ཡ་ཞིག་རེད་བ། རྒྱུ་མཚན་དེ་འདྲས་ཀྱི་ཐོག་ནས་དམ་དྲག་ཏུ་གནང་བ་རེད། དེ་ནས་བར་ལམ་དོལ་རྒྱལ་བསྟེན་མཁན་ཚོས་སྐྱབས་མགོན་རིན་པོ་ཆེ་གི་ཆོས་དད་རང་མོས་སྤྲད་ཀྱི་མི་འདུག་ཟེར་ཏེ་ཁོང་ཚོས་ད་སྐད་ཅོར་རྒྱག་ཡ་དེའི་སྒང་ལ་གཙོ་བོ་ཆེ་ཤོས་ཅིག་དེའི་སྒང་ལ་བཤད་ཡོང་གི་རེད། ང་རང་ཚོས་ཚང་མ་ལ་སྐུ་མདུན་གྱིས་མར་བཀའ་སློབ་སྔ་ཕྱི་བར་གསུམ་གནང་བ་ནས་མར་ཞིབ་འཇུག་ཅིག་ཉམས་ཞིབ་ཅིག་གནང་བ་ཡིན་ན། སྐྱབས་མགོན་རིན་པོ་ཆེའི་བཀའ་ཕེབས་ཡ་དེ་ལ་ཆོས་བྱས་དང་མ་བྱས་རང་རང་སོ་སོའི་འདོད་པ་རེད། ཆོས་བྱས་པའི་དབང་དུ་བཏང་ན་ཆོས་ལུགས་ག་རེ་བྱས་དང་མ་བྱས་སོ་སོའི་འདོད་པ་རེད། ད་ག་ནང་བཞིན་གྱི་སྲུང་མ་ག་རེ་བསྟེན་དང་མ་བསྟེན་དེ་སོ་སོའི་རང་དབང་རེད། ཡིན་ན་ཡང་། དོལ་རྒྱལ་བསྟེན་མཁན་ཅིག་ཡིན་ཕྱིན་ཆད་ལ་སྐྱབས་མགོན་རིན་པོ་ཆེ་གི་དྲུང་ནས་ཆོས་ཉན་ག་མ་ཡོང་རོགས། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དྲུང་ནས་དགེ་ཚུལ་སློང་གི་སྡོམ་པ་ཞུ་ག་ཡོང་ན་འགྲིག་གི་མ་རེད། འདི་གསུངས་པ་རེད། སྐྱབས་མགོན་རིན་པོ་ཆེ་གིས་མར་གསུངས་ནས་ད་དུང་སྐབས་རེ་སྐུ་རྩེད་དང་སྦྲགས་ནས་ཁ་ཆེ་ཕ་ལུས་བསླབ་བྱ་བཤད་ཡོད་དོ། ཉན་དང་མི་ཉན་སོ་སོའི་རང་དབང་ཡིན་ཟེར་ཏེ་མཇུག་སྡོམ་དེ་འདྲ་ཞིག་གནང་གི་འདུག་དེ་གནང་དུས་ཆོག་དང་མི་ཆོག་ཟེར་ཏེ་དེ་ཕྱི་རྒྱལ་ཚོས་ཚིག་བན་ཟེར་བཏང་གི་འདུག་ང་དེ་ནམ་ཡང་གསུང་བ་ཚིག་གཅིག་ཁོ་ན་བྱུང་ཡོད་མ་རེད། ད་ཁོ་ཚོས་དེ་བར་ལམ་ད་དགོས་པའི་དབང་གིས་ཆེད་མངགས་ཚིག་དེ་བེད་སྤྱོད་བཏང་ནས་བཀག་འགོག་བྱས་ནས་བསྟེན་ཆོག་གི་མེད་པ་ཟེར། དཔེར་ན་ང་རང་ཚོ་དེ་གཞུང་ཞབས་རྣམ་པ་ཚོ་དེ་ལས་ཀྱི་སྣེ་ལ་འདུག་ཅིང་བཞུགས་འགན་འཁྱེར་ནས་བཞུགས་ཡོད་རེད། དེ་འདྲས་ཅིག་གསུངས་པ་ཅིག་ང་ཚོ་སུ་གཅིག་གིས་ཅིག་ཡོད་ཀྱི་མ་རེད། སེམས་པ་དེ་འདྲ་བྱུང་ཡོད་ཀྱི་མ་རེད། ཆོག་གི་མ་རེད་ཟེར་ཡ་ཅིག་ཡིན་ནའི་བསྟེན་པ་ཡིན་ན་སྐྱབས་མགོན་རིན་པོ་ཆེའི་དྲུང་ནས་གསུང་ཆོས་ཞུ་ག་ཡོང་ཡ་དེ་དང་། ཆོས་འབྲེལ་བྱེད་ཡ་དེ་དང་ཨ་ནི་དགེ་ཚུལ་སློང་གི་སྡོམ་པ་ཞུ་ཡ་ལ་སོང་ན་འགྲིག་གི་མ་རེད་དེ་གསུངས་པ་རེད། དེ་དཔེ་འདྲ་གསུང་ཡ་དེ་བླ་མ་སྐུ་དབང་ཡོང་གི་རེད་པ། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་ཟླ་བ་རྟག་པར་ལས་བྱེད་པ་ཚོར་བརྗོད་གཞི་འདྲ་མིན་ཐོག་གསུང་བཤད་གོ་སྒྲིག་གནང་གི་ཡོད་པ་རེད།